ཁམས་བཟང་། ནི་ད་ང་རང་ཚོ་འཚོ་བ་ཉིན་རེ་ཉིན་རེ་བཞིན་ཡར་ཡར་འགྲོ་གི་རེད། མི་སེམས་ཉིན་རེ་ཉིན་རེ་བཞིན་སྡུག་རུ་སྡུག་རུ་ནག་རུ་ནག་རུ་འགྲོ་གི་རེད། ཐ་ན་ང་རང་ཚོ་སོ་སོས་སོ་སོ་སྤུ་གུ་བསད་ནུས་ཡག་གི་དུས་རབས་ཅིག་ལ་སླེབས་བསྡད་པ་རེད། དངོས་གནས་ཡིན། བྱས། ང་རང་ཚོ་གཟབ་གཟབ་ཏན་ཏན་དངོས་གནས་གནང་དགོས་ཡག་རེད་འདུག་ཨ། གང་ཡིན་ཟེར་ན། ང་རང་ཚོ་རྒྱལ་ནང་ལ་ཡ་ལོ་རེའི་སྤུ་གུ་མེད་པ་བཟོ་ཡག་གི་གྲངས་ཀ་དེ་ཁྱེད་རང་ཚོ་ཧ་གོ་ན་ཁྱེད་རང་ཚོ་ཚང་མ་ཧ་ལས་ཀྱི་རེད། ཁྲི་950་ལྷག་ཙམ་གྱི་སྤུ་གུ་མེད་པ་བཟོ་ག་སྨན་ཁང་ནང་འགོར་ག་འགྲོ་གི་རེད་ད། དེ་ནང་ནས་བརྒྱ་ཆ་40་ནས་50་གི་བར་ལ་ཡ། མང་ཆེ་ས་སློབ་གྲྭ་ཆེན་མོའི་སྤུ་གུ་རེད་ཤག་ཟེར་གི། དཔེ་སྲིད་དོ་མེད་དངོས་གནས་ཡིན། མི་ཁ་ཤས་ཀྱིས་ཟེར་ཡག་ལ་ཡ། གྲོད་ཁོག་ནང་སྤུ་གུ་དེ་ཆུ་རེད། ཚོར་སྣང་ཡོད་མ་རེད་ཟེར། དེ་ཚོར་སྣང་ཡོད་མེད་ཀྱི་སྐད་ཆ་མ་རེད་པ། སྤུ་གུ་དེ་ཟླ་བ་གྲོད་ཁོག་ནང་ཟླ་བ་ཁ་ཤས་ཅིག་བཞག་མ་སྐྱེས་ད་ནི་མི་ཅིག་མ་རེད་པས། ཁྲིམས་ནས་འགལ་མ་འགལ་ཙམ་རེད། དངོས་གནས་ཡིན། གྲོད་ཁོག་ནང་མར་བསད་པ་དང་སྤུ་གུ་ད་ག་འགྲོ་དེ་གཉིས་ཀྱི་མར་བསད་པ་གཉིས་དེ་གཉིས་གཉིས་ཧེ་བག་གང་འདུག་པས། མི་ཁ་ཤས་ཀྱིས་སྐད་ཆ་རྒྱུ་འབྲས་མི་འགྱུར་སྐད་ཆ་དེ་འདྲ་རང་བཤད་ཀྱི་ཡོད་རེད། དངོས་གནས་ཡིན། བྱས་ཙང་ངས་ད་དུང་སློབ་གྲྭ་ཆེན་པོའི་བུ་མོ་འདི་གས་སོ་སོ་ལ་ཡ་གཅེས་སྤྲས་བྱེད་རོགས། སོ་སོ་ལ་ཡ་བྱམས་སྐྱོང་བྱེད་རོགས། དངོས་གནས་ཡིན། སོ་སོའི་གཟུགས་པོ་སོ་སོས་དང་པོ་ཡག་པོ་རྒྱབ་རོགས་བྱེད། མིའི་མཁས་པ་སྙན་པོ་དང་། བརྩེ་དུང་གི་མགོ་རྨོངས་བྱས་བྱས་མགོ་སྐོར་མ་ཐེབས་བྱས། སོ་སོའི་མདུན་ལམ་ལ་སོ་སོས་འཕྲོ་བརླག་མ་གཏོང་། དངོས་གནས་ཡིན། ད་དུང་ང་རང་ཚོ་གི་སྤུ་གུ་བུ་འདི་གས་ལ་ཡ། བརྩེ་དུང་མེད་པ་ཡིན་ན་ལག་རྩེད་མ་རྩེ་རོགས་བྱེད། འགན་འཁྱེར་ཡག་གི་ནུས་པ་དེ་མེད་པ་ཡིན་ན་ལག་རྩེད་མ་རྩེ་རོགས་བྱེད། ཁྱེད་རང་ཚོ་གིས་འགན་མ་འཁྱེར་ཡག་གི་རྐྱེན་པས་བུ་མོས་ག་ཚད་ལ་ཡ་གནོད་ག་ཚད་སྐྱེལ་ཡོད་མེད་ཤེས་ཀྱི་ཡོད་པས། སྤུ་གུ་ག་ཚད་ཀྱི་སྲོག་ཤོར་གྱི་ཡོད་པ་ཤེས་ཀྱི་ཡོད་པས། སོ་སོ་ལག་དམར་བ་ཆགས་ཀྱི་ཡོད་པ་ཤེས་ཀྱི་ཡོད་པས། སོ་སོའི་འདོད་ཆགས་འདོད་པ་སྐོང་ཡག་གི་ཆེད་དུ་གནོད་མ་སྐྱེལ་རོགས། ཐུགས་རྗེ་གཟིགས་རོགས་གནང་། ད་ག་ནང་བཞིན་གྱི་ད་ལྟ་ངའི་བརྙན་ཐུང་དེ་མ་བུ་ལྔའི་ལ་ཡ། སྤུ་གུ་བཀོག་རྩིས་ཡོད་མཁན། ཡིན་ནའི་ར་ད་ལྟ་མ་བཀོག་མཁན་དེ་འདྲ་ཡོད་པ་ཡིན་ན་ཐུགས་རྗེ་གཟིགས་རོགས་གནང་། སྤུ་གུ་མ་བཀོག་རོགས་བྱེད། ལོ་མང་སོང་རྗེས་སྤུ་གུ་དེ་གས་རང་ཨ་མ་ཟེར་འབོད་དུས་དེ་དུས་རང་གི་ཨ་ཙི་ངས་དེ་དུས་བཀོག་མེད། དངོས་གནས་ཡིན། ངས་བདག་པོ་དེ་འགྲིག་བཞག་བསམ་གྱི་རེད། དངོས་གནས་ཡིན། བྱས་ཙང་ཡིན་གཅིག་མིན་གཅིག་སྐྱེ་དགོས་རེད་ད། སྐྱེ་ཐུབ་པ་བྱེད། སྤུ་གུ་དེ་ལ་སྲོག་སྤྲད་རོགས་བྱེད། ཐུགས་རྗེ་གཟིགས། གལ་སྲིད་སོ་སོས་ལྟ་མ་ཐུབ་པའི་བཟོ་ནས་སོ་སོའི་ཆ་རྐྱེན་མ་འདང་བཟོ་ནས་ན་དེང་སང་སྤུ་གུ་མེད་མཁན་གྱི་མི་ཕྱོགས་གཏོགས་རེད། དེ་འདྲ་ལ་སྤྲད་པ་ཡིན་ན་ཁོང་ཚོས་ཡག་པོ་བྱས་གསོས་བསྡད་ཀྱི་རེད། དངོས་གནས་ཡིན། སྲོག་བཅད་མ་དགོས་ཚོད་ཅིག་ཐུགས་རྗེ་གཟིགས་རོགས་གནང་། དེ་རིང་ངའི་བརྙན་ཐུང་དེ་གས་མི་མང་པོ་ཅིག་ལ་དགྲ་བསགས་ཀྱི་རེད། དེ་ལས་ད་དགྲ་བསགས་ནས་བསགས། སྤུ་གུ་མང་པོ་ཅིག་གི་སྲོག་སྐྱོབ་ཐུབ་པའི་རེ་བ་ཡོད། བརྒྱུད་སྐུར་མང་ཙམ་གནང་རོགས་གནང་། མི་མང་ཙམ་མཐོང་ཡག་རེད།